བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་23 ཕྱི་མ་དང་། ཕྱི་ཟླ་དྲུག་པའི་ཚེས་7 རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པ་དབུ་འབྱེད་མཛད་སྒོར་ཆེད་ཕེབས་གནང་བའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་གསུངས་པའི་སྐོར། ཤ་བ་ར་གསུམ་དང་འཕགས་ཤིང་སོགས་ནང་སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་དྲུག་པའི་ཚེས་4 ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་། སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་གཉིས་རྒྱ་ནག་གྲོས་མོལ་Dialogue China ཞེས་པའི་ཚོགས་པ་དབུ་འབྱེད་མཛད་སྒོར་གདན་ཞུས་ལྟར་ཆེད་ཕེབས་གནང་འདུག། རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པ་དེ་ནི་སྤྱི་ལོ་1989 ལོའི་དྲུག་བཞིའི་དམངས་གཙོའི་ལས་འགུལ་སྐབས་སློབ་ཕྲུག་གི་འགོ་ཁྲིད་གྲས་ཡིན་པ་དང་། དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཉེ་འཁྲིས་སུ་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཝང་ཏན་ལགས་ཀྱིས་བཙུགས་པའི་ཤེས་རབ་ཀྱི་བང་མཛོད་Think Tank ཚོགས་པ་ཞིག་ཡིན་ཞིང་། དྲུག་བཞིའི་དམངས་གཙོའི་ལས་འགུལ་བྱུང་ནས་མི་ལོ་29 འཁོར་བའི་དུས་ཚིགས་ཏེ། ཕྱི་ལོ་2018 ཟླ་བ་དྲུག་པའི་ཚེས་4 ཉིན་ཝ་ཤིང་ཏོན་ཌི་སི་རུ་དབུ་འབྱེད་གནང་འདུག། དབུ་འབྱེད་མཛད་སྒོར་ཨ་རིའི་མང་གཙོ་ཐེབས་རྩ་ཁང་གི་འགན་འཛིན་Carl Gershman ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། གཞན་ཡང་རྒྱལ་ཁབ་འདྲ་མིན་གྱི་ཞིབ་འཇུག་པ་དང་། མང་གཙོ་དོན་གཉེར་བ། ཁྲིམས་རྩོད་པ། ལས་འགུལ་བ། གསར་འགོད་པ་སོགས་མི་གྲངས་50 ཙམ་གདན་ཞུ་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་མཆོག་གིས་གསུང་བཤད་གནང་སྐབས། སྐུ་ཞབས་ཝང་ཏན་ལགས་ཀྱིས་རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པ་དབུ་འབྱེད་གནང་ཐུབ་པར་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དུས་རབས་21 པ་ནི་གྲོས་མོལ་གྱི་དུས་རབས་ཤིག་ལ་ངོས་འཛིན་གནང་གི་ཡོད་པ་བཞིན། ཝང་ཏན་ལགས་ཀྱིས་ཀྱང་རྒྱ་ནག་གྲོས་མོལ་ཞེས་པའི་ཚོགས་པའི་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་གནང་འདུག། གཞན་ཡང་དོན་གཅོད་མཆོག་ནས་དེ་ཉིན་དྲུག་བཞིའི་དམངས་གཙོའི་ལས་འགུལ་བྱུང་ནས་ལོ་ངོ་29 འཁོར་བའི་དུས་ཚོད་འཁེལ་གྱི་ཡོད་སྟབས། སྐབས་དེའི་མང་གཙོའི་ལས་འགུལ་ནང་རྐྱེན་འདས་སོང་བ་རྣམས་ལ་བསྔོ་བ་སྨོན་ལམ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་ལགས་དང་། ཁོང་གི་རྗེས་ཤུལ་ནང་མི་རྣམས་ལ་གོ་སྐབས་འདི་བརྒྱུད་རྗེས་དྲན་གནང་ཡོད་པ་མ་ཟད། ལིའུ་ཞའོ་པོ་དགོངས་པ་རྫོགས་པའི་གནས་ཚུལ་ཐོན་རྗེས། བོད་མིའི་སྒྲིག་འཛུགས་ནས་ལས་ཁུངས་ཁག་སྒོ་བརྒྱབ་སྟེ་གཞུང་འབྲེལ་སྨོན་ལམ་ཚུགས་པའི་གནས་ཚུལ་ཡང་དྲན་གསོ་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་ཁང་ནས་རེ་སྐུལ་ཞུས་པ་བཞིན་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་དགེ་བཤེས་བློ་བཟང་བདེ་ཆེན་ལགས་དང་། དགེ་བཤེས་ཚེ་རིང་རྡོ་རྗེ་ལགས་ནས་དྲུག་བཞིའི་དམངས་གཙོའི་ལས་འགུལ་སྐབས་དྲག་གནོན་འོག་རྐྱེན་འདས་ཕྱིན་པ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཉིན་རྒྱབ་རྒྱ་ནག་གྲོས་མོལ་ཞེས་པའི་ཤེས་རབ་ཀྱི་བང་མཛོད་ཚོགས་པའི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དང་། ཚོགས་འདུ་ཚར་རྗེས་དགོང་དྲོའི་སྣེ་ལེན་གསོལ་སྟོན་ལ་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་མཉམ་ཞུགས་གནང་སྟེ་བོད་དོན་སྐོར་གླེང་སློང་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་ལས་ཚོགས་པ་ཁག་ཅིག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་ནས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པར་བློ་འཚབ་ཆེན་པོས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་སྲིད་གཞུང་གང་འདྲ་ཞིག་ཡིན་ཡང་ཁྲིམས་མཐུན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དང་ཞུ་གཏུག་བྱེད་མཁན་ཚོར་དབང་གནོན་དང་སྣང་ཆུང་མི་ཆོག་པ་དང་། ཐེངས་འདིར་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཀྱི་བདེ་འཇགས་དང་སྤྱི་ཚོགས་ལྷིང་འཇགས་འམ་དྲག་སྤྱོད་འགོག་ཐབས་བཅས་ལ་ཁ་གཡར་ནས་དབང་གནོན་བྱས་ཡོད་པས། རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་སྲུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཅེས་གསུངས་གནང་འདུག། རྒྱ་ནག་གཞུང་ནས་བོད་མདོ་ཁམས་སྐྱེ་རྒུ་མདོ་ས་ཁུལ་ནས་རང་ལོ་32 ཅན་བཀྲ་ཤིས་དབང་ཕྱུག་ལགས་ནས་བོད་མིའི་སློབ་གྲྭ་ཁག་ཏུ་སོ་སོའི་སྐད་ཡིག་སློབ་ཁྲིད་བྱེད་བཅུག་དགོས་པའི་གཞི་རྩའི་ཐོབ་ཐང་རྩོད་ལེན་ཆེད་ལུགས་མཐུན་གྱིས་ཞུ་གཏུག་བྱས་པ་དང་། གནས་སྟངས་དེ་དག་རྒྱལ་སྤྱིའི་བརྒྱུད་ལམ་ནིའུ་ཡོག་ཊའིམ་སི་ལ་ངོ་སྤྲོད་སོགས་བྱས་ཡོད་པར་བརྟེན། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ལས་འགུལ་དེ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་བྱ་སྤྱོད་ཤིག་ཚུལ་བཤད་ནས་འཛིན་བཟུང་གིས་ལོ་2 ལྷག་ཙམ་གྱི་རིང་བཀག་ཉར་བྱས་པ་མ་ཟད། འདི་ལོ་སྤྱི་ཟླ་5 པའི་ཚེས་22 ཉིན་དངོས་སུ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྐབས་16 པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུ་སྡོད་གཞིས་ཆགས་ཁག་ཏུ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་སྤྱི་ཟླ་4 པའི་ཚེས་13 ནས་སྤྱི་ཟླ་5 པའི་ཚེས་24 བར་ཉིན་གྲངས་42 རིང་བལ་ཡུལ་ཁུལ་གྱི་མཐའ་མཚམས་ས་གནས་ཁག་གསུམ་སྟེ་ཤ་བ་ར་གསུམ་དང་རྒྱལ་ས་འཕགས་ཤིང་། མཆོད་འཇོར། ཇོ་ལ་ཁེལ་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་སྟེ་ཕྱི་ཟླ་5 པའི་ཚེས་24 ཉིན་རྡ་སར་ཕེབས་འབྱོར་གནང་འདུག། དེ་ཡང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་གོང་གསལ་ས་གནས་ཁག་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་སྐབས་མི་མང་མཇལ་འཕྲད་དང་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ། མི་མང་གི་དུད་ཚང་ཁག་ལ་གཟིགས་ཞིབ། དེ་བཞིན་ས་གནས་ཁག་གི་སྨན་ཁང་དང་བཟོ་གྲྭ། རྒན་གསོ་ཁང་། སློབ་གྲྭ་སོགས་ལ་གཟིགས་སྐོར་གནང་འདུག། གཟིགས་སྐོར་ཕྱོགས་ཕེབས་སྐབས་ས་གནས་སོ་སོའི་སློབ་ཕྲུག་དང་མི་མང་གི་བསམ་ཚུལ་བསྡུ་ལེན་དང་བཞུགས་མོལ་ཚོགས་འདུ་ཐེངས་ལྔ་ཚོགས་གནང་བ་དང་། ས་གནས་ཁག་ཏུ་མི་མང་འདུ་འཛོམས་ཐོག་གསུང་བཤད་ཐེངས་18 གནང་ཡོད་འདུག། ཐེངས་འདིའི་མི་མང་འདུ་འཛོམས་སྐབས་སོ་སོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས། དེ་བཞིན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་པའི་ཆོས་དང་རིག་གཞུང་གལ་ཆེའི་རང་བཞིན། བོད་ནང་གི་གནས་ཚུལ་དང་། རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་སྐོར། བོད་དོན་འཐབ་རྩོད་ཀྱི་གནས་སྟངས་སོགས་ཀྱི་ཐོག་གསུང་བཤད་གནང་བ་མ་ཟད། མི་མང་གི་དྲི་བར་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། དེ་བཞིན་ཕོ་ལྷ་བསམ་འཕེལ་གླིང་དང་ར་སོ་བ་དགེ་རྒྱས་གླིང་གཉིས་ཀྱི་ས་གནས་འགོ་འཛིན་སོ་སོའི་གོ་སྒྲིག་འོག་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གསར་དུ་བདམས་ཐོན་བྱུང་བ་རྣམས་ལ་རང་བདེན་ཚོགས་ཆུང་གི་ལས་འགན་ངོ་སྤྲོད་གནང་བ་དང་། དེ་བཞིན་ཇོ་ལ་ཁེལ་དང་། རྒྱལ་ས་འཕགས་ཤིང་། མཆོད་འཇོར་བཅས་ས་གནས་ཁག་གསུམ་གྱི་ས་འཐུས་རྣམས་ལ་ལས་དོན་བྱེད་ཕྱོགས་དང་ཁྲིམས་དང་སྒྲིག་གཞིའི་སྐོར་ལ་གསུང་བཤད་གནང་ཡོད་འདུག་ཕྱི་ཟླ་5་པའི་ཚེས་21་ཉིན་བལ་ཡུལ་དོན་གཅོད་འབྲེལ་མཐུད་ལས་ཁུངས་ནང་ཐེངས་འདིའི་བལ་ཡུལ་ནང་གི་ཕྱོགས་བསྐྱོད་ཡོངས་སུ་གྲུབ་པ་དང་བསྟུན། ཕྱོགས་བསྐྱོད་ཁྱབ་ཁོངས་ཡོངས་ཀྱི་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་རྣམ་པ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། སྐུ་ཚབ་དོན་གཅོད་འབྲེལ་མཐུད་པ། ཀ་ཐ་མན་གྲུའི་སློབ་གྲྭ་ཆེ་ཁག་བཞི་ཡི་སློབ་སྤྱི། བལ་ཡུལ་གངས་ཅན་བདེ་རྩ་དང་སྣེ་ལེན་འབྲེལ་མཐུད་ཁང་། བལ་ཡུལ་རྩིས་ཞིབ་ལས་ཁུངས། འཕྲོད་བསྟེན་སྨན་ཁང་ཁག་དང་སྨན་རྩིས་ཁང་སོགས་ཀྱི་དབང་ལྡན་འགན་འཛིན་བཅས་མི་སྣ་30་ལྷག་ཙམ་ལྷན་འཛོམས་ཐོག་བལ་ཡུལ་ནང་གི་ས་གནས་ཁག་ཏུ་ཕྱོགས་བསྐྱོད་གནང་བའི་ལས་དོན་དང་མཐོང་ཚོར། དེ་བཞིན་མ་འོངས་བྱེད་ཕྱོགས་བཅས་ཀྱི་ཐོག་ལ་གསུང་བཤད་དང་འབྲེལ་ཡོད་སོ་སོར་ལམ་སྟོན། དེ་བཞིན་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་4་པའི་ཚེས་23་ཕྱི་མ་ནས་ཚེས་30་བར་དང་། སྤྱི་ཟླ་6་པའི་ཚེས་7་ནས་13་བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་གི་ཡིན། སྤྱིར་བཏང་བདུན་ཕྲག་དེ་ཡི་ནང་ཚེས་ཆ་བཟང་བ་གཉིས་ཡོད། ཚེས་ཆ་བཟང་བ་གཉིས་པོ་ནི་ཕྱི་ཚེས་9་དང་ཕྱི་ཚེས་12་གཉིས་ཡིན། དེ་ནི་ཕྱི་ཚེས་9་ཉིན་ཞག་ངན་དང་ཕྱི་ཚེས་10་ཉིན་ཆུ་ཚགས་འཁེལ་ཡོད་པས་ཡིད་གཟབ་གནང་དགོས། གཞན་ཡང་ཕྱི་ཚེས་9་ཉིན་ཀླུ་ཐེབས་དང་ཕྱི་ཚེས་13་ཉིན་གསོ་སྦྱོང་འཁེལ་འདུག་བདུན་ཕྲག་དེ་ཡི་ནང་བུང་སྟོང་ལྷོ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་ན་བཟང་། མཚམས་དེ་ནས་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།